བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེ་རིང་རྒྱལ་སྤྱིའི་ནང་པའི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་པ་དང་འབྲེལ། ཆོས་གྲོགས་ཡོངས་ནས་རང་ཉིད་ཀྱི་ཕ་མེས་ནས་ཡོད་པའི་ནང་པའི་ཆོས་ཚུལ་དེ་རིན་ཐང་ཅན་ཞིག་ཡིན་པར་ངོས་འཛིན་གྱིས། ཉིན་རེ་བཞིན་དཔྱད་འཇོག་ཟུང་འབྲེལ་གྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་ལམ་སྟོན་མཛད་སོང་། ང་ཆ་བཞག་ན། མདོ་སྨད་ཨེ་ནི་ས་མཐའ་ནས་སྐྱེས་པའི་མི་ད་སྤུ་གུ་ཆགས་བསྡད་པ་རེད། ཨེ་ནི་ལྷ་ས་ཡར་སླེབས། གཞུང་འདི་ཡི་དེ་ཏོག་ཙམ་སྦྱངས། ཨེ་ནི་དེ་བཙན་བྱོལ་སླེབས་ནས་ངས་གཞུང་འདི་ཡི་དེ་བསམ་བློ་ཞེ་པོ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཅིག་གི་བློ་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ད་དེ་མིག་མཐོང་ལག་ཟིན་ཡིན་ད། བྱས་ཙང་ཀ་བློ་སྦྱང་དགོས་ཡ་ཟེར་དེ། རྒྱུ་མཚན་དེ་སོ་སོའི་ཁེ་ཕན་ཡག་ཤོས་དེ་བློ་སྦྱངས་པའི་ཐོག་ནས་ཨེ་ནི་ཡོང་ཡ་ཅིག་ད་ཚང་མས་ཨེ་ནི་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨེ་ནི་ད་རེས་དེ་སངས་རྒྱས་པའི་ཆོས་སྐོར། སངས་རྒྱས་པའི་ཆོས་སྐོར་ལ་ཡ་ད་རེས་དེ་ང་ཚོ་ཚོགས་བྱས་འདུག་སེ་རེད། ཨོ་དེ་མི་ཆོས་ལུགས་ཚང་མ་ལོག་མི། ག་ད་མི་ལ་ཕན་ཐོགས་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་སེམས་པའི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཅིག་ཐབས་ཁ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དུ་བསམ་བློ་བཏང་ཡོང་བསྡད་པ་དེ་ཕལ་ཆེར་ནང་པའི་ཆོས་ཀྱི་ཁྱད་ཆོས་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཨ་ཤོ་ཀ་མགྲོན་ཁང་དུ། ཁ་སང་ཕྱི་ཟླ་4་པའི་ཚེས་20་ཉིན་ནས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དབུ་འབྱེད་དང་འབྲེལ། རྒྱལ་སྤྱིའི་ནང་པའི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་ལྟར། དེ་རིང་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད། ༸གོང་ས་མཆོག་ནས་སྐབས་དེར་ཕྱིའི་རྒྱལ་ཁབ་30་ལྷག་ནས་ནང་པའི་སྐུ་ཚབ་མི་གྲངས་170་ལྷག་དང་། རྒྱ་གར་ནང་གི་ནང་པའི་ཚོགས་པ་འདྲ་མིན་ནས་སྐུ་ཚབ་མི་གྲངས་150་ལྷག་ཆེད་ཕེབས་གནང་པའི་ཚོགས་བཅར་བ་རྣམས་ལ། སངས་རྒྱས་ཀྱི་གསུང་ལས། རྟེན་འབྱུང་ཞེས་པའི་ཚིག་གཉིས་ཀྱི་གོ་དོན་དང་། དེའི་གལ་གནད་སྐོར་བཀའ་སྩལ་གནང་མཛད་པ་མ་ཟད། ཆོས་ལུགས་ཚང་མས་གཞན་ལ་ཕན་ཐོགས་ཆེན་པོ་སྒྲུབ་བཞིན་ཡོད་ཀྱང་། ནང་པའི་ཆོས་ལ་ཁྱད་ཆོས་དམིགས་བསལ་ཞིག་ཡོད་པར་བཀའ་སྩལ་གནང་པ་དང་འབྲེལ། ཆོས་གྲོགས་རྣམས་ནས་དཔྱད་འཇོག་ཟུང་འབྲེལ་ཐོག་རང་ཉིད་ཀྱི་ཕ་མེས་ནས་ཡོད་བསྡད་པའི་རིན་ཐང་ཅན་གྱི་ཆོས་དེ་གང་ཐུབ་ཀྱིས་ཉམས་ལེན་མཛད་དེ། གཞན་ལ་མིག་དཔེ་སྟོན་ཐུབ་པ་ཞིག་གནང་དགོས་པའི་ལམ་སྟོན་མཛད་སོང་། ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོགས་རེད་པ་གི་དེ་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་དེ་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་ཅིག་ངས་དེ་དེ་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡག་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡག་རེད། ས་འདི་ཚང་མ་ལོག་དགོངས་པ་བཞེས། ཨེ་ནི་ཧུར་ཐག་གནང་ཤོག་ཨ། ༸གོང་ས་མཆོག་གིས་སྐབས་དེར་ད་དུང་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་ཏུ་རྔ་སྦུག་སོགས་དཀྲོལ་སྲོལ་གྱི་ཆོ་ག་རྣམས་དགོས་ངེས་ཤིག་ཡིན་ཡང་། གཙོ་བོ་ཉིན་རེ་བཞིན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བར་བསམ་བློ་གཏོང་རྒྱུ་དེ་དེ་བས་གལ་ཆེ་བ་ཡིན་པའི་སྐོར་བཀའ་སྩལ་གནང་མཛད་སོང་། ང་རང་ཚོ་ནམ་རྒྱུན་ཅིག་དགོན་པ་གྲྭ་ཚང་ཚོ་སྦུག་དཀྲོལ་རྔ་རྡུང་ཅིག་བྱས་ཏེ་ཨེ་ནི་དུང་བཏང་ཡག་དང་རྐང་གླིང་བཏང་ཡག་རབས་དེ་ཚོའི་གྲས་ཀྱི་ཨམ་ཅོག་ཚ་ཚ་ཞེ་པོ་བྱེད་དགོས་རེད་དེ། ཕ་གི་སྒོམ་རྒྱག་ཡག་ཐོག་ལ་ཞེ་དྲག་རང་ཅིག་ང་ཚོ་བསམ་བློ་བཏང་ཡག་དེ་འཐུས་ཤོར་ཏན་ཏན་འགྲོ་གི་ཡོད་པའི་བཟོ་ཞིག་འདུག། ད་ག་ད་ང་ཚོ་རྔ་སྦུག་དཀྲོལ་རྔ་ག་ཚོ་རྔ་སྦུག་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་གི་ད་འཕྱོར་ཆེན་པོ་རུ་བྱ་དེ་དགོས་ཀྱི་རེད། ད་མི་གྲྭ་ཚང་སྔགས་པ་གྲྭ་ཚང་དེ་ཚོ་གྲས་ཀྱི་དེ་འདྲ་ཅིག་དགོས་ཀྱི་རེད་དེ། ཡིན་ནའི་གཙོ་བོ་དེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་བསམ་བློ་བཏང་ཡ་དེ་ཨེ་ནི་ཚང་མས་ཤུགས་རྒྱབ་བྱས་ཧུར་ཐག་གནང་ཤོག་ཨ། དེ་ཡང་ཁ་ནས་བཤད་ཤེས་པ་གཅིག་པོ་མ་རེད། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་ཨེ་ནི་རྩེ་གཅིག་པའི་སྒོམ་རོགས་ག་ཚོད་ཐུབ་ཐུབ་ཞིག་བརྒྱབ་ཡོང་དུས་ དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡག་ཅིག་ཡོང་གི་འདུག་ག། ཨེ་ནས་རྔ་རྡུང་སྦུག་དཀྲོལ་ཞིག་ཞེ་པོ་བྱས་པ་ཡིན་ནའི་དེ་ད་ག་ཚོད་ཀྱི་འགུལ་སྐྱོད་ཐེབས་ཡག་ཏོག་ཙམ་ཁག་པོ་རེད། ཨེ་འདི་ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག། ད་ཚིག་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས་ཨེ་ནི་ཆོས་གྲོགས་ཚང་མ་ལོག་གི་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་བསམ་བློ་བཏང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། དེ་ངས་ཨེ་ད་གང་ལྟར་ཅིག་ཆོས་ཀྱི་ལེགས་སྐྱེས་ཀྱི་ཚོད་རུ་དེ་འདི་ཡིན། དེ་ཚང་མས་དགོངས་པ་བཅངས་ཨེ་ནི་ཧུར་ཐག་གནང་ཤོག་ཨ། དེ་བཞིན་མགོན་པོ་གང་ཉིད་མཆོག་གིས་བོད་ཀྱི་གནད་དོན་ལ་ཆ་མཚོན་ན། ཧ་ཅང་གནས་སྟངས་སྐྱོ་པོ་ཆགས་ཡོད་ཀྱང་། རྐྱེན་ངན་དེ་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཐུབ་པ་ཞིག་གནང་དགོས་པའི་ལམ་སྟོན་དེ་ལྟར་བཀའ་སྩལ་གནང་སོང་། ང་རང་ཚོ་བོད་པའི་གནས་སྟངས་འདུག་ད་བལྟས་ཧོབ་ཏེ་ཁ་ལ་འདུག་བལྟས་པ་ཡིན་ན་གནས་སྟངས་སྐྱོ་པོ་ཞེ་པོ་ཆགས་འདུག་ག། རེད་དེ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་ཏོག་ཙམ་ཡོད་པ་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་པ་ཡིན་ན། བོད་ཇི་ཙམ་གྱི་རྐྱེན་ངན་མང་པོ་བྱུང་བའི་ཚོད་ཀྱིས་ཅིག་གི་སེམས་ནང་ལོགས་ལ་ཡ་བློ་སྐྱེད་ཡོང་ཡག་དང་། ཨེ་ནི་གང་ལྟར་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ལ་ཡ་ཅིག་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ཚང་མས་ཨེ་ནི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཤུགས་རྒྱབ་ཡག་དེ་དཔེ་གལ་ཆེན་པོ་རེད། ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་ན་ཨེ་ནི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། རྩ་བའི་གོ་ལའི་ནང་པའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་འདུ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཤི་རི་ལང་ཀ་དང་སོག་ཡུལ། འབྲུག། བལ་ཡུལ། ཝེད་ནམ་བཅས་ཀྱི་ནང་པའི་ཆོས་དཔོན་ཁག་ཅིག་དང་། གཞན་ཡང་དཔལ་ས་སྐྱ་ཁྲི་འཛིན་མཆོག་དང་གླིང་མཆོག་སྤྲུལ་རིན་པོ་ཆེ། དེ་བཞིན་སྐྱབས་རྗེ་ཏཱའི་སི་ཏུ་རིན་པོ་ཆེ་མཆོག་ཀྱང་མཛད་སྒོ་དེའི་ཐོག་དབུ་བཞུགས་མཛད་འདུག། དེ་རིང་གི་ཉིན་གཉིས་པའི་མཇུག་བསྡོམས་ཀྱི་མཛད་སྒོ་དེའི་ཐོག་ད་དུང་ལྷན་ཚོགས་དེའི་ཐོག་ཕེབས་པའི་ཆོས་ཕྱོགས་ཀྱི་སྐུ་ཚབ་ཚོའི་ངོ་བོར་དགེ་སློང་ཨ་ཤང་ཀ་ཀུ་མ་རི་མཆོག་དང་། མཁས་པའི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་སྐུ་ཞབས་རོ་བར་ཐར་མན་རྣམ་པ་གཉིས་ནས་༧གོང་ས་མཆོག་དབུ་བཞུགས་ཐོག་ཕྱོགས་གཉིས་པོའི་ལས་དོན་སྒྲུབ་ཕྱོགས་ཀྱི་བྱ་གཞག་སོགས་ངོ་སྤྲོད་ཞུས་ཡོད་པ་རེད། The one thing that is unique to today is the universality, almost everywhere, of education, educated people. Unfortunately, they tend to be educated not for the right thing. They tend to be educated for making money. ལྷན་ཚོགས་དེའི་ཐོག་ད་རེས་ཀྱི་ཚོགས་འདུ་གོ་སྒྲིག་གནང་མཁན་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་སྐུ་ཚབ་དང་། Thank you, His Holiness, for the precious pearls from the vast ocean of your wisdom. The gratitude we owe to His Holiness is beyond any description and cannot be adequately expressed in words. རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་རིན་པོ་ཆེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་རིང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་མཛད་ཐུབ་པ་དེ་ཧ་ཅང་གི་སྐལ་པ་བཟང་པོ་ཞིག་ཡིན་པའི་འགྲེལ་བརྗོད་གནང་བ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་སེམས་འགུལ་སྤེལ་ཐུབ་མཁན་གྱི་སྐྱེས་ཆེན་ཞིག་ཡིན་པའི་ཆེ་བསྟོད་དང་འབྲེལ། མགོན་པོ་གང་ཉིད་ཀྱི་བླང་དོར་ལམ་སྟོན་དེ་དག་ང་ཚོར་ད་དུང་ཡང་མུ་མཐུད་ནས་དགོས་མཁོ་ཧ་ཅང་ཆེ་བའི་འགྲེལ་བརྗོད་གནང་སོང་། Since it's my duty to present the vote of thanks, I thank you very much for your such an eloquent and valuable speech. And we need your presence and we need your guidance continuously for many more decades. So I do request on this stage to please take good care of yourself and live long and keep guiding us. གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་19ཉིན་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པ་ཞིག་ཡིན་པ་དང་། ད་རེས་མགོན་པོ་གང་ཉིད་མཆོག་ལྡི་ལིའི་ཁུལ་དུ་ཆེད་ཕེབས་མཛད་དོན་གཙོ་བོ་དེ། གོ་ལའི་ལྷན་ཚོགས་ཀྱི་ཉིན་གཉིས་པའི་ཚོགས་མགོན་དུ་དབུ་བཞུགས་གདན་ཞུ་ལྟར་ཆིབས་བསྒྱུར་བཀའ་དྲིན་སྩལ་གནང་མཛད་པ་ཞིག་ཡིན་པ་དང་། གནས་ཚུལ་ཤེས་རྟོགས་བྱས་པ་ཡིན་ན། སང་ཉིན་སྔ་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་དུ་ཆིབས་བསྒྱུར་གནང་གི་ཡོད་པ་རེད། ངའི་མིང་ཟླ་བ་ཕུར་བུ་ཡིན། ང་སོག་ཡུལ་ནས་སླེབས་ཡིན། དེ་དེ་རིང་དེ་ཚོགས་འདུ་དེ་ལ་དཔེ་དགའ་བོ་བྱུང་། ཚོར་བ་དཔེ་དེ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་རང་གིས་དེ་སོ་སོའི་ཉམས་ལེན་ག་རེ་ཡོད་པ་དེ་ང་ཚོ་ལ་ཅིག་མེ་སེ་ཇི་ལྟ་བུ་ཅིག་ དེ་གནང་གི་འདུག་བ། དེ་ནན་ཏན་བྱས་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་མན་ངག་གི་ལྟ་བ་ཅིག་ང་ཚོས་མཛད་ཀྱི་ཡོད། དེ་དཔེ་གལ་ཆེན་པོ་འདུག་དེ་ཡིན་འཛམ་གླིང་ལ་དེ་རྙོག་དྲ་མང་པོ་ཞིག་འདུག་རྙོག་དྲ་བཟོ་ནི་སུ་ཡིན་ཟེར་ན་ང་ཚོ་རེད་བ། མི་རེད་བ། ཡིན་མི་ད་མི་ལ་ཡོད་ན་མེད་ན་ཡོད་བ། དེ་ང་ཚོ་གཞན་དག་ལ་ཅིག་གི་སྙིང་རྗེ་སྙིང་རྗེ་གི་ཡ་ད་སྙིང་རྗེ་བཏང་ཡ་གི་དེ་ང་ཚོ་ཅིག་དེ་གལ་བ་རེད་བ། གལ་བ་བྱེད་ཐུབ་ཀྱི་འདུག་བ། དེའི་ཐོག་ལ་དེ་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ལིཌ་ཅིག་གནང་བྱས་དེ་འདྲའི་ལྟ་བུ་ཅིག་དེ་གསུང་ཡ་དེ་དེ་དམིགས་བསལ་གྱི་དེ་རེད་ཤག་ཟེར་བསམ་གྱི་འདུག My name is Chen Ming. I am from India. Now I am in Fort Guangshan, FGS Fort Guangshan. आज मैंने दलाई लामा जी को पहली बार देखा है, तो मुझे ऐसा लगा कि उन्हें देखकर मतलब एक अंदर ही बहुत शांति सी मिलता है, क्योंकि मैंने पहले आज तक कभी नहीं देखा था उन्हें। आज मैंने अपनी आंखों से उनको सामने से देखा, तो वो दिल में बहुत खुशी सी महसूस हो रही है और बहुत ही शांति, उन्होंने शांति के बारे में बोला, तो और भी अच्छा लग रहा है बहुत। मुझे भी बहुत अच्छा लगा। मैंने दलाई लामा जी के बारे में पहले सुना था, मतलब उनके, वो कितने महान हैं, इनके बारे में मैंने पहले बहुत सुना था, लेकिन पहले कभी देखने का मौका नहीं मिला था। फिर आज ऐसे लाइव देख के मुझे बहुत अच्छा लगा। मैंने अपने दोस्तों लोग को भी बताया कि दलाई लामा को देखने के बाद मुझे कैसा महसूस हुआ। मतलब वैसी खुशी को सिर्फ महसूस कर सकते हैं, बता नहीं सकते कि कैसे, कैसा महसूस हुआ। मुझे देख के बहुत अच्छा लगा। སྐུ་གཟུགས་བཟང་པོ། ངའི་མིང་ཚེ་རིང་ཆོས་གྲུབ་ཟེར་ལབ་ཡིན་ལགས། ཡ་ད་ད་ལྟོ་འབད་བ་ཅིན་ང་ནཱ་གྲེ་ཊར་ནོའི་ཌ་ལུ་དཔེ་ཆ་ཅིག་ལྷབ་པའི་སྒང་ཨིན་ཟེར་ཞུ་ནི་ལགས། ད་རིས་ནཱ་རྒྱལ་བ་རིན་པོ་ཆེ་ནཱ་བྱོན་སྦེ་གནམ་མེད་ས་མེད་ང་བཅས་ཆ་ཁྱབ་སྐལ་བ་བཟང་ནུག་ཟེར་མནོཝ་མས་ལགས། ང་ར་འབད་རུང་ར་ཨ་ནི་སྐྱབས་རྗེ་རིན་པོ་ཆེ་འདི་མཇལཝ་ཙམ་ཅིག་གིས་གནམ་མེད་ས་མེད་སེམས་ལུ་དགའ་བ་ཚད་མེདཔ་ཅིག་བྱུང་ཡི་ཟེར་ཞུ་ནི་ལགས། ཏེ་རིན་པོ་ཆེ་གི་གཏམ་དང་ཉན་ར་ཏེ་འཛམ་གླིང་ནང་མ་ཁྱབ་ང་བཅས་ག་དེ་སྦེ་ར་ཡོད་ག་ང་བཅས་ག་ར་ཀུན་གྱིས་མཁྱེན་གསལ་ཨིན་ཟེར་ཞུ་ནི་ལགས། དེ་འབད་ནི་འདི་གིས་ད་རིས་ང་མཇལཝ་ཙམ་ཅིག་གིས་གནམ་མེད་ས་མེད་བསམ་པ་རྫོགས་ཡི་ཟེར་ཞུ་ནི་ཨིན་ལགས། Venerable Doctor Thích Đồng Trác, I'm come from Vietnam. His Holiness Dalai Lama 14, he focused on the main salient features on the Buddhism. He focused on compassion first, dependent origination, compassion, wisdom, characteristic of non-self, and he give us the how to practice the insight meditation and basically from the Nalanda tradition. So if we combine all these things, I think this is the key point for our section, because of the Global Buddhist Summit. The summit is the highest conference. So if we take the key points from His Holiness Dalai Lama, I think definitely we will achieve our highest goals. My name is Chandima Vijay Bandara. I used to be a university don in Sri Lanka and became a professor, dean and vice chancellor, all the posts. Right, now retired, and so spending my time for religion. Yeah, it is very, very blessed. Actually, his presence was very spiritual and his philosophy was well balanced, right? He was not for dry philosophy and not for religion in its extreme form. He was balancing, sorry, he was balancing everything. So he is a very balanced spiritual person whom we can follow.